གཟིགས་དང་། ཞལ་འདོན་ཕྱོགས་བསྡེབས་ཤོག་གྲངས་59། ཤོག་གྲངས་59ནང་ལ་གཟིགས་ན། རྣམ་པ་ཚོ་རག་སོང་ངས། ཅི་ཤ་ཅི་ཤ། ཤོག་གྲངས་59ངས་རྡོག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 ་ཞུས་བྱས་ཡིན། མང་ཆེ་བ་ད་མཁྱེན་མཁྱེན་པ་རེད། འོ་དེ། ད་ཅི་ཤ་དེ་ཅི་ཤ་བཞུགས་སོ་གསུང་ཡས་དེ། ཅི་ཤ་གསུང་ཡས་དེ་ང་རང་ཚོ་སྒང་དེ་ལ་ང་ཚོ་མི་དགེ་བ་བཅུ་མཚམས་མེད་ལྔ། ཨ་ནི་ག་རེ་མང་པོ་ཞེ་པོ་རེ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 ་མ་བགྲངས་སོང་ང་། འདི་ཅི་ཤ་གསུང་ཡས་དེ་གཙོ་བོ་དེ་ང་རང་ཚོ་གི་སྡོམ་པ་གསུམ་རེད་བ། ཨ་ནི་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ལེན་ནི། དེ་གི་ད་ཁྲིམས་ཏག་ཏག་སྲུང་མ་ཐུབ་པའི་སྡིག་པ་འདི་འདྲ་ཡོད་པ་ཡིན་ན། སྤྱིའི་ཆ་ནས་བཤགས་སྡོམ་བྱེད་ཡས་ཀྱི་ད་ལྟ་འདི་ཡིན་ཙང་ང་ཚོ་ཅི་ཤ་རེད་གསུངས་རེད། འདི་ཡོང་སྟངས་འདི་ག་འདྲས་ག་འདྲས་ཡོང་གི་ཡོད་མེད་དེ་བང་སྒྲིག་ནས་ཡོང་གི་རེད། འདི་རྣམ་པ་ཚོ་གཟིགས་ན། ད་ཨུ་ཧུ་ལ་གསུང་ཡས་འདི་ཨུ་ཧུ། ངོ་མ་བྱས་ན་ད་ཧུ་ཡིན་ས་རེད་དེ་ཧུ། ང་རང་ཚོ་འདི་འདྲས་བྱུང་དཀའ་ངལ་དེ་ཅིག་སྡུག་ཅག་ཅིག་ཆེ་བ་ན། ཧུ་ཟེར་ནས་འདི་འདྲས་ཅིག་དབུགས་རིང་པོ་ཅིག་བཏང་གི་འདུག་བ། འོ་འདི་ཡི་ཚོད་རེད་ཤག་ཧུ་ལབ་དགོས་རེད། ཡིན་ན་ཡང་མགོ་དེ་ལ་ཨ་སླེབས་ཀྱི་ཡོད་པ་ཡིན་ཙང་ནི་ཨུ་ཧུ་ལབ་རེད། ཧུ་ལབ་ཡོང་དུས་ང་ཚོ་ཨ་དང་ཧ་མཉམ་དུ་སླེབས་དགོས་རེད། དེ་ཡིན་ཙང་ཨུ་ཧུ་ལ་ལབ་ཡིན་དེ་ཧོ་ལབ་ཡས་ཅིག་མེད། ད་འགྲིག་མ་སོང་ལབ་ཡས་ཅིག་རེད། མཁྱེན་སོང་ངས། ཨུ་ཧུ་ལ་ལབ་ཡས་དེ་འོ་དེ་རེད། ཨ་ནི་ཁོ་བླ་མ་རྡོ་རྗེ་འཛིན་པ་གསུང་ཡས་དེ་ང་ཚོ་ད་སྡིག་པ་ད་ལྟ་གསང་སྔགས་ཀྱི་སྡོམ་པ་ལེན་འདི་ལ་ང་ཚོ་ཅིག་རྡོ་རྗེ་སློབ་དཔོན་དགོས་ཀྱི་ཡོད་པ་ཡིན་ཙང་། གསང་སྔགས་ཀྱི་སྡོམ་པ་གི་ཉེས་པ་དེ་ཉིད་མར་བཤགས་སྡོམ་བྱེད་དེ་ལ་ཡང་ཨ་ནི་རྡོ་རྗེ་སློབ་དཔོན་གྱི་མདུན་དུ་བཤགས་སྡོམ་བྱེད་དགོས་པ་ཡིན་ཙང་། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་རེད་བ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་དག་ལ་དགོངས་སུ་གསོལ། གཅིག་པ་གཅིག་རྐྱང་རེད། ཁ་སང་ང་ཚོ་སངས་རྒྱས་བཅོམ་ལྡན་འདས་རྣམས་དག་ལ་དཔང་པོ་ཞུ་རོགས་བྱེད་གསུངས་རེད། ཁྱོད་ཚོས་བླ་མ་དང་ཨ་ནི་རྡོ་རྗེ་སློབ་དཔོན། ཨ་ནི་སོ་སོ་གི་ད་ལ་སོགས་པ་རྣམས་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཡོད་པ་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དགེ་འདུན་བཙུན་པ་རྣམས་བདག་ལ་དགོངས་སུ་གསོལ་གསུང་ཡས་དེ། ད་ངས་འདི་ནས་ཕར་ཉེས་པ་གང་བྱས་པ་དེ་ཁྱེད་རང་ཚོ་ལ་སྙན་སེང་ཞུ་གི་ཡིན། ཐུགས་རྗེས་གསན་རོགས་གནང་གསུངས་རེད། དགོངས་སུ་གསོལ། ད་བདག་མིང་འདི་ད་སོ་སོའི་སྡིག་པ་བཤགས་སྡོམ་བྱེད་དགོས་པ་ཡིན་ཙང་སོ་སོ་གི་མིང་འབོད་དགོས་རེད། ཁ་སང་མི་གཞན་དག་གི་མིང་འབོད་ན་འགྲིག་གི་རེད་པས་གསུངས་པ་འདི་འགྲིག་གི་ཡོད་མ་རེད། སོ་སོ་རང་གི་མིང་འབོད་དགོས་རེད། སོ་སོ་གི་སྡིག་པ་བྱས་པ་རེད་བ། བདག་མིང་འདི་ད་སོ་སོ་གི་མིང་འབོད། ཞེས་བགྱི་བས། བདག་མིང་འདི་ད་བློ་བཟང་རྒྱལ་མཚན་ལབ་མཁན་དེ་གིས་ལབ་རེད། ཞེས་བགྱི་བས་ལབ་དེ། དེ་གི་ལབ་མཁན་དེ་གིས་ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་མི་ལུས་མ་ལེན་བར། མི་ལུས་ལེན་ལེན་བར་དུ། ཉོན་མོངས་པ། ཉོན་མོངས་པ་ལབ་ན་སོ་སོ་གི་གནོད་སྐྱེལ་མཁན་གྱི་ཉོན་མོངས་པ། ཨ་ནི་ཉོན་མོངས་པ་དེ་ག་རེ་ཟེར་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལབ་ན་ད་རང་དབང་མེད་པའི་ཐོག་ནས་ཨ་ནི་འདོད་ཆགས་ཀྱི་དབང་གིས་ལུས་ཀྱི་སྡིག་པ་བསགས། ཨ་ནི་ཞེ་སྡང་གི་དབང་གིས་ངག་གི་སྡིག་པ་བསགས། དེ་ནས་ག་རེ་ཟེར། འདོད་ཆགས་ཀྱི་དབང་གིས་རེད་རེད། ཞེ་སྡང་གི་དབང་གིས་ངག་གི་སྡིག་པ་བསགས། གཏི་མུག་གི་དབང་གིས་ཡིད་ཀྱི་སྡིག་པ་བསགས། རེད་བ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་གསུང་ཡ་དེ། ཁ་པར་མ་བཏང་རོགས་གནང་། ད་མེ་སེན་ཇར་ཐོག་ནས་ཁ་པར་མ་གཏོང་རོགས་གནང་། ཐུགས་རྗེ་གཟིགས། འོ་དེ་རེད། ཉོན་མོངས་པ་ག་རེ་རེད་ཟེར་ན་ཉོན་མོངས་པ་དེ་ག་རེ་ཟེར་ན་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་གསུམ་གྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ནི་ལུས་ཀྱི་སྡིག་པ་བསགས་ཡ། ད་ཡིན་ངས་ཞུས་ཡིན་པ། ངག་གི་སྡིག་པ་བསགས། ཡིད་ཀྱི་སྡིག་པ། རེད་བ། ཡིད་ཀྱི་སྡིག་པ་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བསགས་ཀྱི་འདུག་གསུངས་རེད། སྡིག་པ་མི་དགེ་བ་བཅུ་བགྱིས་པ་དང་ལ་སོ་སོ་གིས་བྱས་པ་དང་གསུངས་རེད། སྡིག་པ་མི་དགེ་བ་བཅུ་བྱས་པ། དེ་ནས་མཚམས་མ་མཆིས་པ་ལྔ་བྱས་པ། མཚམས་མེད་ལྔ། རེད་བ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། དགེ་འདུན་གྱི་དབྱེན་བྱས་པའི་ད་མཚམས་མེད་ལྔ་བྱས་པ་བྱས། ཨ་ནི་དེ་དང་ཉེ་བ་ལྔ་བགྱིས་པ་དང་། འདི་ད་གིན་ཁ་སང་ཀྱང་ང་ཚོ་དེ་དང་ཉེ་བ་ལྔ་མཚམས་མེད་ལྔ་དང་འདྲ་བོ་འདྲ་བོ་ཉེ་བོ་ཉེ་བོ་དེ་ལ་ནི་སློབ་དཔོན་གསོད། སློབ་དཔོན་གསོད་ཅིང་ཆོས་ནོར་བརྐུ། རེད་བ། དགེ་སློང་ག་རེ་ཟ། ག་རེ་ཟ་འདི། དགྲ་བཅོམ་ག་རེ་ཟ། དགེ་སློང་མ་སུན་འབྱིན་པ། ཨ་ནི་སློབ་དཔོན་གསོད་པ། བྱང་ཆུབ་སེམས་དཔའ་སོ་སྐྱེ་བསད་པ། ཨ་ནི་ཆོས་ནོར་བརྐུས་པ། ཨ་ནི་འོ་འདི་འདྲ་འདི་ཚང་མ་ག་རེ། དེ་དང་ཉེ་བ་ལྔ་བགྱིས་པ་དང་རེད། ཨ་ནི་སོ་སོར་ཐར་པའི་སྡོམ་པ་དང་འགལ་བ། ད་སོ་སོར་པའི་ད་འདི་གནད་འགག་འདི་རེད། སོ་སོར་ཐར་པའི་སྡོམ་པ་དང་འགལ་བ་ལབ་མཁན་དེ། ང་སོ་རུ་ལ་ཆ་བཞག་པ་ཡིན་ན་སོ་ཐར་གྱི་སྡོམ་པ་ད་དགེ་སློང་གི་སྡོམ་པ་དེ་རེད། རེད་བ། སོ་ཐར་གྱི་སྡོམ་པ་རིགས་བདུན་ཡོད་རེད། བསྙེན་གནས་ཀྱི་སྡོམ་པ། བསྙེན་གནས་གཅིག་ཨ་ནི་དགེ་བསྙེན། དགེ་བསྙེན་ཕ་དང་དགེ་བསྙེན་མ། དགེ་ཚུལ་ཕ་དང་དགེ་སློང་ག་རེ་ཟེར་དགེ་ཚུལ་མ། དགེ་སློང་ཕ་དང་དགེ་སློང་མ། བདུན་ཡོད་ཆ་རེད། འདི་ལ་སོ་ཐར་གྱི་སྡོམ་པ་གསུང་གི་རེད། ད་རྣམ་པ་ཚོ་ལ། ད་རྣམ་པ་ཚོ་མ་རེད། ད་མི་སྐྱ་ཚོ་ལ་དགེ་སློང་གི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་ཡོད་མ་རེད། ད་རྣམ་པ་ཚོ་ལ་ག་རེ་ཡོད་རེད་ཟེར་ན་དགེ་བསྙེན་གྱི་སྡོམ་པ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་དགེ་བསྙེན་གྱི་སྡོམ་པ་ཡོད་རེད། སྐྱབས་འགྲོའི་སྡོམ་པ་ཡོད་རེད། མང་པོ་ཞེ་པོ་ཡོད་རེད། དགེ་བསྙེན་གྱི་སྡོམ་པ་ཞུ་བའི་སྐབས་ལ་ང་རང་ཚོ་དགེ་བསྙེན་གྱི་སྡོམ་པ་དེ་ལ་ང་རང་ཚོ་ཁས་ལེན་ལྔ་ཡོད་རེད། ལྔ་ཀ་ཁས་ལེན་བྱེད་མཁན་ཡོད་རེད། བཞི་ཁས་ལེན་བྱེད་མཁན་ཡོད་རེད། གསུམ་ཁས་ལེན་བྱེད་མཁན་ཡོད་རེད། གཉིས་ཁས་ལེན། གཅིག་ཁས་ལེན་བྱེད། ག་རེ་བྱས་པ་ཡིན་ན་དགེ་བསྙེན་ཡིན་པ་གཅིག་པ་གཅིག་རྐྱང་རེད། མིང་བཏགས་སྟངས་དེ་ལ་ཡོངས་རྫོགས་དགེ་བསྙེན། ཕལ་ཆེར་དགེ་བསྙེན། ཨ་ནི་སྣ་ཁ་དགེ་བསྙེན། སྣ་གཅིག་དགེ་བསྙེན་ཟེར་ནས་མིང་བཏགས་ཀྱི་རེད། འདིའི་སྐབས་ལ་རྣམ་པ་ཚོ་གིས་ག་རེ་ཁས་ལེན་བྱས་བཞག་ཡོད་རེད་བ། དཔེར་ན་ང་ཆང་འཐུང་གི་མེད་ཟེར་ནས་ཁས་ལེན་བྱས་བཞག་ཡོད་པ་ཡིན་ན། ད་ད་ལྟ་བར་དུ་ཆང་འཐུང་འདུག་མི་འདུག་བསམ་བློ་བཏང་ཡ་རེད། རེད་བ། གལ་སྲིད་སྔོན་མ་ཁས་ལེན་བྱས་བཞག་པ་འདི་ངས་ཆང་འཐུང་གི་མེད་ཟེར་ནས་ཁས་ལེན་བྱས་བཞག་པ་འདི་ད་ཆང་འཐུང་ཡོད་པ་ཡིན་ན། ཨ་ནི་སོ་ཐར་གྱི་སྡོམ་པ་དང་འགལ་བའི་ཉེས་པ་བྱུང་ཡོད་རེད། འོ་ད་སྤྱི་བཤགས་བྱེད་དགོས་རེད། རེད་བ། སྡིག་པ་བཤགས་སྡོམ་བྱེད་དགོས་རེད། ཨ་ནི་སྡིག་པ་བཤགས་སྡོམ་བྱས་ནས་ད་འོ་ད་སྔོན་མ་ངས་འདི་འདྲ་བྱེད་ཀྱི་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཁས་ལེན་བྱས་པ་རེད། ད་ང་སྡིག་པ་བཤགས་སྡོམ་བྱས་ད་བྱེད་ཀྱི་མེད་ད་ཟེར་ནས་འདི་བྱེད་དགོས་རེད། ད་དེ་ནས་ཆང་འཐུང་ག་རེ་སྲོག་གཅོད། ད་སྲོག་གཅོད་ཀྱི་མེད་གསུངས་ནས་ཁས་ལེན་བྱས་བཞག་ཡོད་པ་ཡིན་ན། སྔོན་མ་ཡང་ནོར་ནས་ད་འདི་འདྲས་ཀྱི་ད་འབུ་གྲོག་མ་བསད་ཡ་ད་འདི་འདྲས་བྱས་ཡོད་པ་ཡིན་ན། ད་སྤྱི་བཤགས་བྱེད་ཡ་རེད། ད་སྡིག་པ་བཤགས་སྡོམ་བྱེད་དགོས་རེད། ཨ་ནི་རྗེས་ལ་བསད་ཡ་ཡོད་མ་རེད། རེད་བ། སྲོག་གཅོད་པ། ཨ་ནི་རྐུ་མ་འདི་འདྲས་རྒྱག་གི་མེད་ཟེར་ནས་ཁས་ལེན་བྱས་ཡོད་པ་ཡིན་ན། མཚམས་མཚམས་ལ་ང་ཚོ་འདི་ཡོང་གི་རེད་བ། ད་རྐུ་མ་རྒྱག་ཡ་ལ་ཆེན་པོ་འདི་འདྲས་རྒྱག་དགོས་མ་རེད། ཨ་ན་གཅིག་རྒྱག་ནས་རྐུ་མ་རྒྱག་ཡ་རེད། པེ་སེ་གཅིག་རྐུ་མ་ཡིན་ན་རྐུ་མ་གཅིག་པ་རེད། རྐུ་མ་རྒྱག་ཡ་ལ་བི་ལིན་རྐུ་མ་རྒྱག་དགོས་མ་རེད། འོ་དེ་དང་དེ་བཞིན་ད་མང་པོ་ཞེ་པོ་ཡོད་རེད། ད་ནང་ས་བྱས་ནས་ཞུ་ཡོད་ན། བཙན་གཡེམ་བྱེད་ཀྱི་མེད། ལོག་གཡེམ་བྱེད་ཀྱི་མེད་ལབ་མཁན་དེ་འདྲས་སོ་སོ་གིས་དེ་འདྲས་ཁས་ལེན་བྱས་བཞག་ཡོད་པ་ཡིན་ན། ཡང་སོ་སོ་གིས་ད་ཆགས་པའི་ཡོད་དབང་གིས་ལོག་གཡེམ་བྱས་ཡོད་པ་ཡིན་ན། ད་ལྟ་བཤགས་སྡོམ་བྱས། ད་སླད་ཕྱིན་ཆད་བྱེད་ཀྱི་མེད་བསམ་པའི། འོ་དེ་ཨ་ནི་ཁོང་ཁྲོ་ཟ་གི་མེད། མི་ལ་སྡུག་ཅག་ལབ་ཀྱི་མེད། ག་རེ་ཁས་ལེན་བྱས་ཡོད་པ་ཡིན་ན་ཡང་རེད། ཐ་མག་འཐུང་གི་མེད། ཁ་ཡི་ནི་ཟ་གི་མེད། རེད་བ། ག་རེ་ཁས་ལེན་བྱས་པ་ནོར་ནས་འདི་བྱས་ཡོད་པ་ཡིན་ན། ད་སོ་ཐར་གྱི་སྡོམ་པ་དང་འགལ་བའི་ཉེས་པ་བྱུང་བ་རེད་ད། འོ་དེ། དེ་ནས་སོ་སོར་ཐར་པའི་སྡོམ་པ་དང་འགལ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡིན་ན། སེམས་ཅན་ལ་གནོད་འཚེ་སྤོང་གི་ཡིན། སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར་ནས་ང་རང་ཚོ་འདི་ཁས་ལེན་བྱས་ཡོད་རེད། ཨ་ནི་སེམས་ཅན་ལ་གནོད་པ་སྐྱེལ་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་འགྲོ་གི་རེད། ཨ་ནི་གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་། འོ་དེ་སྡུག་ཤོས་དེ་འདི་རེད་ད། ང་རང་ཚོ་དབང་མང་པོ་ཞིག་ཞུ། ཨ་ནི་བླ་མའི་འགྲམ་ནས་འོ་ང་ད་འདི་བྱེད་ཐུབ་ས་རེད་ལབ། ཨ་ནི་སོ་སོ་སྣང་བ་མ་འཕྲོད་དེ་རླུང་དེ་འདྲ་ལངས་ཏེ། ཨ་ནི་འདི་ག་ས་མ་ནི་ཁ་སང་ཁྱེད་ཡང་ང་རང་ཚོ་སྐྱབས་མགོན་ཁྲི་ཆེན་གོང་མ་རིན་པོ་ཆེ་སྐུ་མདུན་ནས་ད་ནང་ང་ཚོ་འདི་ག་ས་ལོ་གྱོན་མའི་གི་ང་ཚོ་རྗེས་གནང་ཅིག་ཞུས་ཡིན་པ། འོ་འདི་བྱས་པའི་སྐབས་ལ་ང་རང་ཚོ་ད་ལོ་གྱོན་མའི་ཨོཾ་པི་ཤ་ཙ་པ་ནི་འདི་བགྲང་དགོས་རེད་ད། འདི་ཚིག་གཅིག་ལས་མེད་ན་བགྲང་དགོས་རེད། འདི་མ་བགྲང་ན་གསང་སྔགས་ཀྱི་དམ་ཚིག་དང་འགལ་བ་རེད་ད། རང་ལ་གནོད། བླ་མ་ལ་གནོད་ཀྱི་རེད། དམ་ཚིག་དམ་ཉམས་ལབ་ན་འདི་རེད་བ། འོ་འདི་ཚོ་ཚང་མ་གཟབ་གཟབ་བྱེད་དགོས་རེད་བ། གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་། ཨ་ནི་ཕ་མ་ལ་མ་གུས་པ། ཕ་དང་མ་ལ་སོ་སོས་གུས་ཞབས་མ་བྱས་ན་དཔེ་ཉེས་པ་ཆེན་པོ་རེད་ད། ཕ་མ་ག་ཚོད་སེམས་ཕངས་ཀྱི་རེད། ཕངས་དགོས་པའི་རྒྱུ་མཚན་ནི་ང་རང་ཚོ་ལ་འདི་འདྲས་ཞིག་གི་ད་ལུས་པོ་བཟང་པོ་སྤྲད་མཁན་འདི་གི་ཕ་མ་སེམས་ཕངས་པ་ཡིན་ན་འདི་ལས་སྡིག་པ་ཆེ་བ་མེད་པ་རེད། ཨ་ནི་མཁན་པོ། ད་མཁན་པོ་ཟེར་ན་རྣམ་པ་ཚོ་ལ་ད་ཞེ་དྲག་ལེགས་མིན་ལ། ང་རང་ཚོ་ད་དགེ་སློང་གི་མཁན་པོ་ཡོད། དགེ་སློང་གི་སློབ་དཔོན་ག་རེ་ཟ། དགེ་ཚུལ་གྱི་མཁན་པོ། ཨ་ནི་དགེ་སློང་གི་སློབ་དཔོན་དང་མང་པོ་ཞེ་པོ་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ཆོས་ཚོགས་ཀྱི་ད་ཅིག་ཆོས་ཞུས་ནས་བླ་མ་སྟོན་ས་ཀྱི་བླ་དཔོན་ལ་མ་གུས་པ་བྱས་པ་རེད་བ། དེ་ནས་མཁན་པོ་དང་སློབ་དཔོན་ལ་མ་གུས་པ་བྱས་པ། གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་བྱས་པ་རེད་བ། ད་ད་ལྟ་ང་རང་ཚོ་དེ་ཐད་གཏོང་ཐོག་ལ་ཅིག་ང་རང་ཚོ་བགྲོ་གླེང་ཞུ་དེ་ངས་ཚང་མ་ང་རང་ཚོ་གྲོགས་ཚངས་པར་མཚུངས་པར་སྤྱོད་པ་རེད། གྲོགས་ཚངས་པར་མཚུངས་པར་ལ་དེ་ག་རེ་གསུངས། ཚངས་པ་ལབ་མཁན་དེ་ཐར་པ་སྒྲུབ་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་ཚངས་པ་བཞག་མཚུངས་པར་སྤྱོད་པ་ལབ་མཁན་དེ་ང་ཚོ་ཆོས་གྲོགས་ཚང་མ་སངས་རྒྱས་ཀྱི་གོ་འཕང་ད་ཐོབ་པའི་གི་དོན་དག་ལ་ཆོས་ཞུ་མཁན་གཅིག་པ་ཡིན་པ་བསམ་བློ་བཏང་དགོས་རེད། དོན་དག་འདིར་ནི་ཆོས་གྲོགས་ཚང་མ་ལ་གུས་ཞབས་བྱེད་དགོས་རེད། འདི་མ་བྱས་ན་ཉེན་ཁ་ཆེན་པོ་རེད། གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་། དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དང་། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ང་ཚོ་ད་སྟོན་པའི་གི་སྐུ་བརྙན་དེ་ཚོ་ལ་མར་གཏོར་བཤིག་བཏང་ཡ། དེ་ནས་སངས་རྒྱས་ཀྱི་གསུང་དེ་ཚོ་ཕར་བདག་པོ་མ་རྒྱག་ཡ་རེད་བ། ཨ་ནི་དགེ་འདུན་པ་དེ་ཚོ་ལ་དོན་མེད་ཀྱི་ཁ་བཏང་ཡ། ངས་ཁ་སང་ཞུས་ཡིན་པ། ཁོ་དགེ་འདུན་དཀོན་མཆོག་ངོ་མ་ད་མ་རེད་དེ། ཨ་ནི་དགེ་འདུན་པ་ནང་ལ་སངས་རྒྱས་ཡིན་མཁན་ག་ཚོད་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་མཁན་ག་ཚོད་ཡོད་རེད། འཕགས་པ་ཡིན་མཁན་ག་ཚོད་ཡོད་རེད། དགེ་འདུན་པ་སུ་ཡིས་བྱེད་ཀྱི་འགྲིག་གི་མི་འདུག་ན། ཨ་ནི་ཁོ་རང་འདི་བྱས་ཁ་བཏང་མི་དགོས་པ་བྱས། དགེ་འདུན་པ་ཚང་མ་ལ་ཁ་བཏང་ཡ་ཡོད་མ་རེད། མཁྱེན་སོང་ཡ། འདི་དཔེ་ངེས་པ་ཆེན་པོ་རེད། ཁ་སང་ངས་ཞུས་ཡིན་པ། ང་གྲྭ་པ་ཡིན་པའི་ཆ་ནས་ཞུ་གི་མེད། ང་རང་ཚོ་ཅིག་དགེ་ལུགས་ཀྱི་གྲྭ་པ་ཅིག་གིས་སྡུག་ཅག་བྱེད་ཀྱི་འདུག་ན། ཁོ་ཐེར་འདོན་བྱས་བཞག་ཁ་བཏང་དགོས་མ་རེད། ཕ་ཁོ་རང་ད་ནག་ཉེས་ག་རེ་བྱས་ཡོད་རེད་ཕར་བཏོན། དགེ་ལུགས་པ་གྲྭ་པ་ཡོངས་རྫོགས་ལ་ཁ་བཏང་ཡོད་མ་རེད། ཨ་ནི་རྙིང་མ་དེ་ནང་ནས་དགོན་སྡེ་ཁག་དགོན་པ་ག་འདི་གི་གྲྭ་པ་རེད་འདུག་མིང་ག་རེ་འདི་ཐེར་འདོན་བྱས་རེད་མ་གཏོགས། དགོན་པ་ཁོ་རང་མིང་བཙུགས། བླ་མ་ཁོ་རང་ལ་མིང་བཙུགས་པ་ཡིན་ན་དཔེ་ཉེས་པ་ཆེན་པོ་རེད། འོ་འདིར་དགེ་འདུན་པ་མི་སྐྱ་ནང་ལོགས་ནས་ད་ག་རེད། སུ་གིས་སྡུག་ཅག་བྱེད་ཀྱི་འདུག་སྐྱིད་སྡུག་སུ་ཡིས་བྱེད་ཀྱི་འདུག་འདི་ཐེར་འདོན་བྱེད། སྐྱིད་སྡུག་ལ་ཡ་ལ་སྤྲད་ཡ་ཡོད་མ་རེད། རེད་བ། ཁོ་འདི་བྱས་པ་ཡིན་ན་ནི་ང་ཚོ་ཡག་པོ་ཡོད་རེད། སྐྱིད་སྡུག་གཅིག་གིས་མི་གཅིག་གིས་འདི་བྱས་པ་ཡིན་ན་དེ་ནས་སྐྱིད་སྡུག་ཁོ་རང་ལ་དཔེ་ཁ་བཏང་། སྐྱིད་སྡུག་མི་ཆ་ཚང་རྙོག་དྲ་ལང་གི་རེད་བ། མ་རེད་པས། མངའ་སྡེ་གཅིག་གིས་མི་གཅིག་གིས་འདི་བྱས་པ་ཡིན་ན་མངའ་སྡེ་ཚང་མ་ལ་ཁ་བཏང་ཡོད། མངའ་སྡེ་མི་སུ་ཡིན་པ། ལུང་པ་ག་ནས་ཡིན་པ། རྫོང་ག་ནས་ཆ་ཚང་རྩད་གཅོད་བྱེད་དགོས་རེད་མ་གཏོགས། འོ་འདི་གཟབ་གཟབ་བྱེད་དགོས་རེད་ང་རང་ཚོ། སུས་བྱེད་ཀྱི་འདུག་འདི་ཚོ་ལ་ཁོ་ཡི་རེད་ཤག་འོ་ད་མི་འདི་འདྲ་རེད་ཤག་ཁ་བཏང་དགོས་མ་རེད། ཁྱད་ཆོས་མ་སྣང་མེད་བཞག་རེད་བ། གཞན་དག་ཚོ་ལ་ཁ་བཏང་ཡ་ཡོད་མ་རེད། འདི་བྱས་ནས་ང་ཚོ་རྙོག་དྲ་སླེབས་དགོས་རེད་བ། འོ་དེ་རེད། དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དང་། དམ་པའི་ཆོས་སྤངས་པ། ཨ་ནི་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ། འོ་དེ། ཨ་ནི་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ཡོད་མ་རེད་གསུངས་རེད། ཨ་ནི་སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ། སེམས་ཅན་ལ་གནོད་པའི་ལས་ཀ་ག་རེ་བྱས་པ། སྡིག་པ་མི་དགེ་བའི་ཚོགས་ག་རེ་སོ་སོ་གིས་བགྱིས་པ། རེད་བ། མི་གཞན་དག་ལ་བྱེད་ཆོག་ཟེར་ནས་ཕར་བཀའ་བཏང་པ། ཨ་ནི་མི་གཞན་གྱིས་བྱས་པ་ལ་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་ཚང་མ་ད་ང་རང་ཚོ་ད་ཅིག་སྡིག་པའི་ལས་རེད། མདོར་ན་འདི་སྡིག་པ་འདི་གིས་ང་ཚོ་མངོན་མཐོ། རེད་བ། མཐོ་རིས་ཐོབ། མངོན་མཐོ་ལྷ་དང་མཐོ་རིས་ལབ་ན་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ལ་གནོད་ཀྱི་འདུག་མཐོ་ས་ཡར་ཕྱིན་པ་ཡིན་ན་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་འདུག་གསུངས་རེད། རེད་བ། མཐོ་རིས་དང་མདོར་ན་སྡིག་པའི་ལས་དེ་དག་གིས་ཨ་ནི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ལ་གནོད་སྐྱེལ་གྱི་འདུག་གེགས་བྱེད་ཀྱི་འདུག་ཨ་ནི་དེ་ནི་ཐར་པ་ཐོབ་པ་ལ་ཡང་གེགས་བྱེད་ཀྱི་འདུག་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་ལ་སེམས་ད་རེད། མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་། འཁོར་བ་དང་ངན་སོང་གི་རྒྱུར་གྱུར་པས། ད་འཁོར་བ་དང་ངན་སོང་ལབ་ན། འཁོར་བ་ལབ་ན་འཛམ་བུ་གླིང་གཅིག་ཡོད་དེ། ངན་སོང་ལབ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ། སྐྱེ་ཡི་རྒྱུར་གྱུར་པས། རེད་བ། འཁོར་བ་ལ་སྐྱེ་ཡི་རྒྱུ་དེ་ཡང་སྡིག་པ་མི་དགེ་བ་རེད་ཤག་དེ་ནས་ངན་སོང་ནང་ལ་སྐྱེ་ཡི་རྒྱུ་དེ་ཡང་སྡིག་པ་མི་དགེ་བ། ཉེས་པའི་ཚོགས་ཚང་མ་ག་རེ་ཟེར་ན་འཁོར་བ་དང་ངན་སོང་གི་རྒྱུར་གྱུར་པ། རེད་བ། ང་ཚོ་འཁོར་བ་དང་ངན་སོང་ལ་སྐྱེ་ཡི་རྒྱུ་དེ་ག་རེ་ཟེར་ན་ཉེས་ལྟུང་གི་ཚོགས་རེད་ཤག་ཟེར། ཉེས་ལྟུང་ལབ་ན་སྡིག་པ་མི་དགེ་བའི་ཚོགས་དེ་རེད་ཤག་འདི་ཅི་བྱེད་པ་ཐམས་ཅད་ངས་ག་རེ་བྱས་པ་ཚང་མ་བླ་མ་དང་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དགེ་འདུན་བཙུན་མ་རྣམས་ཀྱི་སྤྱན་སྔར་ལ་ཁྱེད་རང་ཚོ་གི་མདུན་ལ་ངས་ད་ལབ་ཀྱི་ཡིན། མཐོལ་ལོ། མཐོལ་ལོ་ལབ་མཁན་དེ་ངས་བསྒྲགས་ཀྱི་ཡིན་གསུངས་རེད། ཁྱབ་བསྒྲགས་བྱེད་ཀྱི་ཡིན། ཁྱབ་བསྒྲགས་ཟེར་ན་ངས་བཤད་ཀྱི་ཡིན་གསུངས་རེད། ཨ་ནི་མི་འཆབ་བོ་གསུང་ཡས་དེ། ངས་ད་སྦས་ཀྱི་མེད་གསུངས་རེད་ལ། འདི་བཤགས་པ་བྱེད་ཀྱི་ཡིན་གསུངས་རེད། ད་སླད་ཕྱིན་ཆད་ཕྱིན་ཆད་ཀྱང་སྡོམ་པར་བགྱིད་ལགས་སོ། ད་སླད་ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་རེད། ད་ཕྱིན་ཆད་ཀྱང་སྡོམ་པར་བགྱིད་ལགས་སོ། མཐོལ་ཞིང་བཤགས་ན། འོ་འདི་རེད། ད་ངས་སྡིག་པ་མི་དགེ་བ་དེ་ཚོ་བཤགས་སྡོམ་བྱས་ན་ནི་ང་སེམས་པ་སྐྱིད་པ་ཡོང་གི་འདུག་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་ཐོབ་ཀྱི་འདུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་འདུག་མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པར་གནས་པར་འགྱུར། མ་མཐོལ་མ་བཤགས་ན་ནི་སོ་སོ་གི་སྡིག་པ་བཤགས་སྡོམ་མ་བྱས་ན་ནི་ད་ག་རེད། དམྱལ་བ་ནང་ལ་སྐྱེ་གི་རེད། ཡི་དྭགས་ནང་ལ་སྐྱེ། དུད་འགྲོ་ནང་ལ་སྐྱེ་གི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལབ་མཁན་དེ་ཐོབ་པའི་ཁོ་རང་ཡོད་མ་རེད། ཐ་ན་མིའི་གོ་འཕང་ཡང་ཐོབ་གི་མ་རེད་གསུངས་རེད། འོ་དེ་ཡིན་ཙང་ད་གིན་ངས་འབོད་སྐུལ་ཞུས་པ་ནང་བཞིན་ཚང་མས་ཀྱིས་ད་ང་ཚོ་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ཡིན་ན་ནི་ངག་གི་སྡིག་པ་ཁོང་ཁྲོ་ང་རྒྱལ་ཞེ་སྡང་ཕྲག་དོག་འགྲན་སེམས་དེ་ཚོ་ཚང་མས་ཀྱིས་གང་ཉུང་ཉུང་བཏང་རོགས་གནང་ཟེར་ནས་འོ་དེ་འདྲས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་སྤྱི་བཤགས་དེ་འདི་འདྲས་ཞིག་ཡིན། ད་འདས་པའི་ཉི་མ་ལྔ་དྲུག་རིང་ལ་ལྟུང་བཤགས་དང་སྤྱི་བཤགས་དེ་བ་ར་བོ་རེ་འདི་འདྲས་ཞིག་བགྲོ་གླེང་ཞུ་ཡ་རག་སོང་། རྣམ་པ་ཚོ་ལ་ཕན་ཡོད་ན་མེད་ན་ང་རང་དཔེ་ཆ་ཀློག་ཡ་ར་ཡར་ཀློག་མར་ཀློག་ཨ་ནི་རྡོག་སྡོམ་བྱས་ནས་རྣམ་པ་ཚོ་ལ་ཞུ་རྒྱུ་རག་པ་དེ་ང་རང་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་དྲན་གྱི་འདུག་བསོད་ནམས་འདི་ག་དུས་ཡིན་ན་ད་སྤྱིར་སངས་རྒྱས་ཀྱི་བསྟན་པ་དང་། སོ་སོའི་ད་གྲྭ་པ་ཞིག་ཡིན་པའི་ཆ་ནས་ཡང་སྒོས་སོ་སོ་ལ་བཀའ་དྲིན་ཆེ་བའི་ད་དྲིན་ཅན་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་སོ་སོ་ལ་ད་དངོས་སུ་བརྒྱུད་གསུམ་གྱི་སྒོ་ནས་ད་ཕན་ཐོགས་གནང་བསྡད་མཁན་ཚང་མ་ཅིག་བདེ་ཐང་གནས། མདོར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་འདི་འདྲའི་གནས་ག་དུས་ཡིན་ན་ད་སྨོན་ལམ་ཕྲན་བུ་ཕྲན་བུ་བརྒྱབ་བསྡད་ཀྱི་ཡོད་རེད་བ། ཁོ་ཕན་དང་མ་ཕན་ཧ་གོ་མ་རེད། ཡིན་ན་ཡང་ད་ཁོ་སྨོན་ལམ་བརྒྱབ་པ་ཙམ་གྱིས་ད་རྒྱབ་མཁན་མི་དེ་ལ་ནུས་པ་མེད་པ་ཡིན་ན་ཡང་རྒྱབ་ས་གི་སྨོན་ལམ་དེ་ ད་ནུས་པ་ཆེན་པོ་ཡོད་ཙང་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་ནས་ག་དུས་ཡིན་ན་ཡིད་ཚིམ་པ་བྱེད་ཀྱི་ཡོད། འོ་དེ་འདྲའི་ཅིག་ཞུ་ཡ་ཡིན། ད་སྤྱི་བཤགས་ཀྱི་རྩིས་གཞི་འདི་ཆ་ཚང་ད་ག་གྲུབ་པ་ཡིན། ཐུགས་རྗེ་ཆེ།